འདུག་བྱས་རྗེས་རང་བཙན་བློ་དགའ་ལགས་ཚེ་སྲོག་ཤོར་བ་རེད། རང་བཙན་བློ་དགའ་ལགས་ཚེ་སྲོག་ཤོར་བའི་རྗེས་ལ་ཡ། ང་རང་ཚོའི་སྤྱི་ཚོགས་དེ་གཉིད་དུ་མ་སོང་ན་སད་པ་འདྲ་བོ་ཆགས་རེད། ད་ཡིན་ནའི་ལས་གཉིད་དེ་དུས་ཡུན་རིང་ཐུང་ག་ཚོད་ཙམ་སད་ཀྱི་རེད་ཟེར་དེ་དྲི་བ་ཆེ་ཤོས་དེ་རེད། ལྷག་པར་དུ་ཁྱེད་རང་ཚོས་དོ་སྣང་བྱས་ཡོད་ཡིན་པས་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཁོང་གི་རང་སྲོག་བློས་གཏོང་དེ་ལ་ཡ་འོས་ཤིང་འཚམས་པའི་བདག་པོ་ཅིག་བརྒྱབ་ཡོད་མ་རེད། གལ་སྲིད་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཁང་དེ་ལ་ཡ་རང་ལུས་མེར་སྲེག་བཏང་མཁན་དེ་ཁོང་མ་ཡིན་པའི་མི་རིགས་གཞན་པ་ཅིག་ཡིན་པ་ཡིན་ན། འཛམ་གླིང་ཁག་གི་གསར་ཁང་ཆེ་ཤོས་ཁག་མང་པོ་ཞིག་དྲ་ནང་ལོགས་ལ་ཡ་ཐོན་ཡོང་གི་རེད་ལ། སྲིད་འཛིན་དང་སྲིད་བློན། མི་ཆེན་དཔོན་ཆེན་མང་པོ་ཞིག་གིས་དེ་དང་འབྲེལ་བའི་ཐད་ལ་ཡ་སྐད་ཆ་བཤད་ཡོང་གི་རེད། ཡིན་ནའི་ལས། བློ་དགའ་ལགས་ཀྱི་ཚེ་སྲོག་ལ་ཡ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེ་ལ་དཔག་པའི་རིན་ཐང་ཅིག་སྤྲད་ཡོད་མ་རེད། ངས་གསར་ཁང་ཁག་ཁག་ཅིག་ལ་ཡ་དོ་སྣང་ཞེ་དྲག་བྱས་པ་ཡིན། དེ་ལས། དེ་ག་ཚད་ཀྱི་མཐོང་ཡག་ཟེར་ག་གེ་མི་འདུག་དེ་འདྲས་མ་སོང་ཙང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོ་ལ་ཡ་བདག་པོ་རྒྱག་གི་མ་རེད། ང་ཚོ་ལ་ཡ་བདག་པོ་མ་རྒྱག་ཡག་དེ། ང་ཚོ་བཟང་དྲགས། ང་ཚོ་ཉམ་ཆུང་དྲགས། ང་ཚོ་ཡ་རབས་དྲགས། ང་ཚོ་ཡོད་ཚད་གཞན་ལ་ཡ་འཚེ་བ་མེད་པའི་བསམ་བློ་ཞིག་བཏང་བསྡད་ཡོད་པ་སོང་ཙང་། སྤྱི་ཚོགས་ནང་ལོགས་ནས་དེ་ག་ཚད་བདག་པོ་རྒྱག་གི་མ་རེད། སྤྱི་ཚོགས་ནང་ལོགས་ནས་བདག་པོ་རྒྱག་དགོས་ཀྱི་ཡོད་ཡིན་པས་ན། སྤྱི་ཚོགས་ནང་ལོགས་ལ་ཡ་མདའ་དཀྲུག་ཕུ་དཀྲུག་བཟོ་དགོས་རེད། དེ་འདྲ་བྱུང་གི་ཡིན་པས་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གཞི་ནས་བདག་པོ་རྒྱག་གི་རེད། ཡིན་ནའི་དེ་ང་ཚོའི་དམིགས་ཡུལ་མ་རེད་ལ། དེ་ང་ཚོའི་ལངས་ཕྱོགས་མ་རེད། དེ་ང་རང་ཚོའི་སྲོལ་རྒྱུན་དང་རིག་གཞུང་གི་གོམས་གཤིས་མ་རེད། བྱས་ཙང་། ད་གལ་སྲིད་ང་རང་ཚོ་ལ་ཡ། རྒྱལ་སྤྱིའི་སྡིངས་ཆའི་བློས་གཏོང་དེ་འདྲས་བྱས་པ་ལ་བདག་པོ་རྒྱག་གི་མེད་པ་ཡིན་པས་ན། ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་དྲི་བ་དེ་རེད། དྲི་བ་དེ་ལ་ཡ་ལན་ག་འདྲས་ཞིག་རྒྱག་དགོས་རེད་ཟེར་ན། ང་རང་ཚོས་ང་རང་ཚོ་བདག་པོ་རྒྱག་དགོས་རེད། ང་རང་ཚོས་ང་རང་ཚོ་བདག་པོ་བརྒྱབ་བྱས་ང་རང་ཚོའི་རང་མགོ་ང་རང་ཚོས་ཐོན་པ་བྱེད་དགོས་རེད། དེ་ག་འདྲ་བྱས་བྱེད་དགོས་རེད་ཟེར་ན། བློ་དགའ་ལགས་ཀྱི་ཞལ་ཆེམས་ནང་ལོགས་ལ་ཡ། ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་ལ་ཡ་སྒྲིལ་བྱས་བོད་ཀྱི་བདེན་དོན་འཐབ་རྩོད་ཆེད་དུ་མུ་མཐུད་འབད་བརྩོན་བྱེད་དགོས་རེད་ཅེས་ཞལ་ཆེམས་བཞག་ཡོད་རེད། ཁོང་གི་ཞལ་ཆེམས་དེའི་ནང་ལོགས་ལ་ཡ། ཁྱེད་རང་ཚོས་དོ་སྣང་བྱུང་ངས། ཁོང་ཆོལ་ཁ་ག་པར་སྐྱེས་ཡོད་དང་ཆོས་ལུགས་ག་རེ་ཡིན་པ། ལངས་ཕྱོགས་ག་རེ་ཟིན་གྱི་ཡོད་མེད། གང་ཅིག་བཤད་ཡོད་མ་རེད། ད་དུང་ཚོགས་པ་བྱེ་བྲག་ཅི་བྱེད་ཅིག་མ་ཀོག་ཀོག་གི་འཐུས་མི་ཡིན་པ་དང་ཚོགས་མི་ཡིན་པ། ཚིག་གཅིག་བཏོན་ཡོད་མ་རེད། དེས་ང་ཚོ་ལ་ཡ་ག་རེ་གོ་བརྡ་འཕྲོད་དགོས་རེད་ཟེར་ན། ཁོང་གིས་བློས་གཏོང་བྱས་པ་དེ་ཚོགས་པ་བྱེ་བྲག་པ་གཅིག་དང་ཆོལ་ཁ་བྱེ་བྲག་པ་གཅིག་མིང་དང་ཁེ་ཕན་གྱི་ཆེད་དུ་མ་ཡིན་པ། མི་རིགས་གཅིག་གི་དོན་དག་ལ་ཡ་ཡིན་པ་དེ་ང་ཚོས་ཀླད་པའི་ནང་ལོགས་ལ་ཡ་ཧ་གོ་དགོས་ཀྱི་ཡོད་རེད། ད་འོ་ན། ང་ཚོས་ང་རང་ཚོ་ང་རང་ཚོ་ག་འདྲས་སེ་འགན་འཁྱེར་དགོས་རེད་ཟེར་ན། མཐུན་སྒྲིལ། ཚིག་གཅིག་རང་གཅིག་རེད། མཐུན་སྒྲིལ་ཟེར་དེ་རེད། གལ་སྲིད་ང་ཚོ་ལ་ཡ་ད་རེས་མཐུན་སྒྲིལ་བྱུང་བ་ཡིན་པ་ཡིན་ན། བློ་དགའ་ལགས་ཀྱིས་བློས་གཏོང་བྱས་པའི་ཚེ་སྲོག་གི་རིན་ཐང་དེ་ང་ཚོས་གོང་ཚད་དུ་མ་སོང་ན་བརྒྱབ་པ་རེད། ངས་ཧ་གོ་གི་ཡོད། ད་ལྟ་ང་རང་ཚོ་ལ་ཁྲག་ཚ་བོ་ཆགས་བྱས། སྲང་ལམ་ཁག་མང་པོ་ཅིག་ནང་ལོགས་ལ་ཡ་སྐད་འབོད་རྒྱག་མཁན་ཡོད་རེད། ངུ་ཤག་རྒྱག་མཁན་ཡོད་རེད། སྙན་ངག་འབྲི་མཁན་ཡོད་རེད། སྙན་ངག་གྱེར་འདོན་བྱེད་མཁན་ཡོད་རེད། ངས་ངུས་པ་ཡིན། ངས་མིག་ཆུ་བཏང་བ་ཡིན། དེ་ཚོ་ཚང་མ་སེམས་ཚོར་ཙམ་རེད། ཁ་ཡོད་ལག་ཡོད་ཀྱི་འགྱུར་བ་དེ་མ་རེད། སེམས་ཚོར་ཟེར་དེ་ད་རིང་བྱུང་བ་ཡིན་པས་ན་སང་ཉིན་ཤི་འགྲོ་གི་རེད། སང་ཉིན་བྱུང་བ་ཡིན་ན་གནངས་ཉིན་ཀ་ཡལ་འགྲོ་གི་རེད། དེ་ནས་ཡང་ང་རང་ཚོ་ང་རང་ཚོའི་འཚོ་བའི་སྐོར་ལ་ཡ་རྒྱུག་བྱས་ཧ་ལམ་ནས་མ་སོང་ན། བློ་དགའ་ལགས་ཀྱིས་བློས་གཏོང་བྱས་པའི་ཚེ་སྲོག་དེ་རིན་ཐང་ནས་མ་སོང་ན་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་རེད། ད་འོ་ན། དེ་མ་ཡལ་ཡག་ཆེད་དུ་ང་ཚོས་ག་རེ་བྱེད་དགོས་རེད། ང་ཚོས་སློབ་གསོ་ག་རེ་ལེན་དགོས་རེད། ང་ཚོས་གནས་ཚུལ་ག་རེ་ཕོག་དགོས་རེད་ཟེར་ན། ང་ཚོ་མཐུན་སྒྲིལ་བྱེད་དགོས་རེད། རྒྱལ་སྤྱིའི་སྡིངས་ཆས་ང་ཚོ་ལ་ཡ་བདག་པོ་རྒྱག་གི་མེད་པ་དེ་ཧ་གོ་དགོས་རེད། གཉིད་སད་དགོས་རེད། མཐུན་སྒྲིལ་ག་འདྲ་ཅིག་བྱེད་དགོས་རེད་ཟེར་ན། ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཆོལ་ཁའི་འཐེན་འཁྱེར་ཡོད་རེད། ཆོས་ལུགས་འཐེན་འཁྱེར་ཡོད་རེད། ལུང་ཚན་བྱེ་བྲག་པའི་འཐེན་འཁྱེར་ཡོད་རེད། ཆབ་སྲིད་ལངས་ཕྱོགས་ཀྱི་འཐེན་འཁྱེར་ཡོད་རེད། འགལ་ཟླ་ཡོད་རེད། དེ་ཚོ་ང་ཚོ་ལ་ཡ་དགོས་ཡ་མེད་པ་དེ་རེད། ད་དེ་རིང་ནས་བཟུང་བྱས་གལ་སྲིད་ཁྱེད་རང་ཚོ་ངུ་ཤག་རྒྱག་མཁན་དང་མིག་ཆུ་བཏང་མཁན། སྐད་འབོད་རྒྱག་མཁན། དེ་མ་ཡིན་པའི་བོད་མི་ཡིན་བསམ་མཁན། བོད་མི་རྩམ་ཟན་ཡིན་བསམ་མཁན་ཚང་མ་ལོག་གི། གལ་སྲིད་བློ་དགའ་ལགས་ཀྱིས་བློས་གཏོང་གནང་མཁན་གྱི་ཚེ་སྲོག་དེ་ལ་ཡ་སྙིང་རྗེ་དང་ཨ་ཙི་བསམ་པའི་བསམ་བློ་ཞིག་སླེབས་ཀྱི་ཡོད་ན། འགྱུར་བ་གཏང་དགོས་རེད། ང་རང་ཚོས་ང་རང་ཚོ་འགྱུར་བ་གཏང་དགོས་རེད། ང་རང་ཚོས་ང་རང་ཚོ་ཁ་ཕྱོགས་གཅིག་ལ་ཡ་རྒྱུག་དགོས་རེད། རང་བཙན་དང་དབུ་མའི་བར་གྱི་འགལ་ཟླ་དེ་མེད་པ་བྱེད་དགོས་རེད་ལ། དབུ་མ་དང་རང་བཙན་བར་གྱི་འགལ་ཟླ་དེ་མེད་པ་བྱེད་དགོས་རེད། ཆོལ་ཁ་གསུམ་གྱི་བར་གྱི་འཐེན་འཁྱེར་དེ་རྩ་བ་ཉིད་ནས་མེད་པ་བཟོ་དགོས་རེད། དེ་མེད་པ་བཟོ་ཡ་ལ་ཡ་ཕ་མས་འགན་འཁྱེར་དགོས་རེད། ཁྱིམ་བདག་གིས་འགན་འཁྱེར་དགོས་རེད། མི་བསམ་བློ་ལོན་མཁན་དང་ལོག་མཁན་ཡིན་པ་ཡིན་ན་སོ་སོས་སོ་སོའི་འགན་འཁྱེར་དགོས་རེད། དེ་འདྲ་བྱུང་བ་ཡིན་པ་ཡིན་ན། ང་རང་ཚོས་བློ་དགའ་ལགས་ཀྱིས་བློས་གཏོང་བཏང་པའི་ཚེ་སྲོག་དེ་རིན་ཐང་དུ་མ་སོང་ན་གཞི་ནས་རྟོགས་པ་རེད། ཁོང་གི་ཞལ་ཆེམས་དེ་ང་ཚོས་བརྩི་འཇོག་བྱས་པ་རེད། ཁོང་གི་ཞལ་ཆེམས་ལ་ཡང་ང་ཚོས་བདག་པོ་རྒྱག་པ་རེད། དེ་འདྲ་མ་བྱུང་བ་ཡིན་པ་ཡིན་ན། ད་རིང་ངུས། སང་ཉིན་ངུས། གནངས་ཉིན་ཀ་ངུས་བྱས་པ་ཡིན་མིན་ལ་ཕན་ཐོགས་རྐང་གཅིག་ཡོད་མ་རེད། ལྷག་པར་དུ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་མིའི་སོ་པ་ཡིན་ན་གང་མ་འདུག་པའི་གཅིག་གིས་གཞན་དེ་མ་ཡིན་པའི་དར་ལྕོག་ཚོས་གཞི་གཉིས་ཀྱི་འོག་ལ་ཡ་འཐབ་རྩོད་བྱས་བྱས་ཕན་ཚུན་འཛིང་ཤག་བཏང་བསྡད་མཁན་ཁྱེད་རང་ཚོ། ཉི་མ་དེ་རིང་ནས་བཟུང་བྱས་དར་དམར་དང་དར་ནག་ཟེར་གྱི་སྐད་ཆ་དེ་མཚམས་བཞག་དགོས་རེད། ད་ཚིག་དེ་གཉིས་ས་སྦས་བཏང་དགོས་རེད། བློ་དགའ་ལགས་ཀྱིས་སོ་སོའི་གཟུགས་པོའི་སྒང་ལ་ཡ་སྣུམ་བཞུས་མེ་འབར་བྱས་ཚིག་རིལ་ཐེབས་འགྲོ་དུས་ཙམ་ག་ག་ཚོད་ཚ་གི་མ་རེད། སེམས་ལ་དངངས་སྐྲག་ག་ཚོད་ཡོད་མ་རེད། དུ་བའི་དཀའ་ངལ་བྱས་བྱས་དབུགས་སྦུ་ག་ཐེག་གི་ཡོད་རེད། དཀའ་སྡུག་ག་ཚོད་མྱངས་ཡོད་རེད། ཁོང་གིས་མྱངས་པའི་དཀའ་སྡུག་དེ་མི་རིགས་གཅིག་གི་དཀའ་སྡུག་རེད། མི་རིགས་གཅིག་གི་འཐབ་རྩོད་རེད། མི་རིགས་གཅིག་གི་ཆེད་དུ་བློས་གཏོང་རེད། བློ་དགའ་ལགས་ཀྱིས་མི་རིགས་ཆེད་དུ་མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་བྱེད་དགོས་ཡག་གི་དོན་དག་ཚང་མ་བྱས་པ་རེད། བློས་གཏོང་བྱེད་དགོས་ཡག་དོན་དག་ཚང་མ་བྱས་པ་རེད། དེ་ལས་ལྷག་པའི་བློས་གཏོང་ས་ཅིག་ཡོད་མ་རེད་འཇིག་རྟེན་འདིའི་སྒང་ལ། ད་འོ་ན། ང་ཚོ་བསྡད་སྡོད་མཁན་དེ་ཚོ་ག་རེ་བྱེད་ག་ང་ཚོ་ད་ལྟ་མ་ཤི་བར་གསོན་པོར་བསྡད་བསྡད་མཁན་དེ་ཚོས་མ་འོངས་པའི་འཚོ་བའི་ནང་ལོགས་ལ་ཡང་ག་རེ་བྱེད་ག་མི་རིགས་ཀྱི་འགན་ག་འདྲ་ཞིག་འཁྱེར་ག་འཐབ་རྩོད་ཀྱི་འགན་ག་འདྲ་ཞིག་འཁྱེར་ག་དེ་ལ་བསམ་བློ་བཏང་དགོས་རེད། དེ་ལ་བསམ་བློ་བཏང་པ་ཡིན་ན་འགྲོ་སའི་ལམ་ཁ་མང་པོ་ཡོད་མ་རེད། ཆིག་སྒྲིལ་ཟེར་དེ་རེད། ཆིག་སྒྲིལ་ཟེར་དེ་རེད། ནུས་པ་གཅིག་སྤུངས། ནུས་པ་མཉམ་སྤུངས་ཟེར་དེ་རེད། དེ་བྱུང་པ་ཡིན་པས་ན་གཞི་ནས་ང་ཚོས་བློ་དགའ་ལགས་བློས་གཏོང་ལ་ཡ་བདག་པོ་རྒྱག་པ་རེད། དེ་ང་ཚོ་མི་མང་དཀྱུས་མ་ཙམ་མ་རེད། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ཀྱི་གྲོས་ཚོགས་ར་བའི་ནང་ལ་ཡོད་པའི་སྤྱི་འཐུས་ནས་བརྩིས་པའི་བཀའ་བློན་དང་དེ་མ་ཡིན་པའི་ལས་བྱེད་ཚང་མ་ཁྱེད་རང་ཚོ་ལ་འགན་ཡོད་རེད། ཁྱེད་རང་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་གཞན་ཆེ་གཅིག་སེམས་ནས་བྱས་ཀླད་པ་མཁྲེགས་བཟུང་བྱས་བྱས་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་ཁོ་རའི་འོག་ལ་ཡང་ཕྱིན་པ་ཡིན་ན་ཁྱེད་རང་ཚོ་ཟ་འདྲེ་ཆགས་པ་རེད། དེ་མ་ཡོང་བའི་ཆེད་དུ་ང་རང་ཚོས་བློ་དགའ་ལགས་ཀྱིས་བཞག་པའི་ཞལ་ཆེམས་ཁ་ཆེམས་དེ་ལ་ཡང་བདག་པོ་བརྒྱབ་བྱས་སོ་སོས་སོ་སོའི་བསམ་བློ་ལ་ཡང་འགྱུར་བ་གཏང་དགོས་རེད། ཆིག་སྒྲིལ་གྱི་ཐག་པ་དེ་དམ་པོར་གཏང་དགོས་རེད། ཆིག་སྒྲིལ་ཐག་པ་དེ་བྱམས་བརྩེས་གཏུབ་རྒྱུ་ཡོད་མ་རེད། ཆིག་སྒྲིལ་གྱི་ཐག་པ་དེ་ལ་མེ་སྲེག་བཏང་རྒྱུ་ཡོད་མ་རེད། དེ་འདྲ་བྱུང་བ་ཡིན་པས་ན་ང་ཚོ་ལ་ཡང་གཞི་ནས་རེ་བ་ཤོར་རེད། ང་ཚོ་ལ་ཡང་གཞི་ནས་བློ་དགའ་ལགས་བློས་གཏོང་བཏང་པའི་ཚེ་སྲོག་དེ་རིན་ཐང་དུ་མ་སོང་ན་གཞི་ནས་རྙེད་རེད། དེ་མ་བྱུང་བ་ཡིན་ན་ང་ཚོས་ག་གེ་བྱས་ཡོད་མ་རེད། ག་གེ་བྱས་ཡོད་མ་རེད། དེ་འདྲ་མ་སོང་ཙང་གལ་སྲིད་ད་རེས་བློ་དགའ་ལགས་བློས་གཏོང་བྱས་པའི་ཚེ་སྲོག་དང་ཞལ་ཆེམས་དེ་ལ་ཁྱེད་རང་ཚོ་བདག་པོ་རྒྱག་འདོད་ཅིག་ཡོད་ཡིན་པ་ཡིན་ན། གདོང་པ་ཡོད་མགྱོགས་དང་གདོང་པ་མེད་མགྱོགས་དྲ་ལམ་ཁག་ལ་ཡ་ག་དུས་ཡིན་ནའི། སྤྱི་ཚོགས་ནང་ལ་ཡ་མདའ་དཀྲུག་ཕུ་དཀྲུག་བྱས་ཏེ་ནི་ཁྱེད་རང་ཚོའི་བསམ་བློ་ལ་ཡ་འགྱུར་བ་གཏང་དགོས་རེད། ཆིག་སྒྲིལ་གྱི་ནུས་པ་གཅིག་ལ་ཡ་སྤུངས་ཡག་བསམ་བློ་གཏང་དགོས་རེད། དགེ་འདུན་པ་ཡིན་ནའི་འདྲ་བཙུན་མ་ཡིན་ནའི་འདྲ་མི་སྐྱ་ཕོ་མོ་ག་འདྲས་ཕྱིན་པ་ཡིན་ནའི་ལས་ད་ང་ཚོས་གཉིད་ཅིག་སད་དགོས་རེད། གཉིད་སད་དགོས་པའི་རྒྱུ་མཚན་དེ་ཡང་ད་རེས་བློ་དགའ་ལགས་བློས་གཏོང་བྱེད་སའི་རང་སྲོག་བློས་གཏོང་བྱེད་སའི་ས་ཆ་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཡོད་པའི་ས་ཆ་གལ་ཆེ་ཤོས་དེ་རེད། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་བློས་གཏོང་བྱས་པ་རེད། ཡིན་ནའི་ལས་ཁོང་ཚོས་ཚིག་སྐམ་པོ་ཞིག་བཤད་པས་མ་གཏོགས་པ་ཅིག་གིས་དོན་དངོས་ཁ་ཡོད་ལག་ཡོད་ཀྱི་བདག་པོ་རྒྱག་གི་མ་རེད། བདག་པོ་རྒྱག་ཡ་ལ་རེ་བ་བྱེད་ཡ་ཡོད་མ་རེད། ད་འོ་ན་ང་རང་ཚོས་ང་རང་ཚོ་ལ་ཡང་རེ་བ་བཅོལ་དགོས་རེད། ང་རང་ཚོས་ང་རང་ཚོ་ལ་ཡང་སེམས་ཤུགས་དགོས་རེད། ང་རང་ཚོས་ང་རང་ཚོའི་འགན་འཁྱེར་དགོས་རེད། ང་རང་ཚོས་ང་རང་ཚོའི་རྩ་དོན་ང་རང་ཚོས་བདག་པོ་རྒྱག་དགོས་རེད། དེ་ཡོང་ཡ་ལ་ཡ། མཐུན་སྒྲིལ་བྱེད་དགོས་རེད། ཆིག་སྒྲིལ་བྱེད་དགོས་རེད། ནུས་པ་མཉམ་སྤུངས་བྱེད་དགོས་རེད། སྤུན་ཟླའི་འདུ་ཤེས་དགོས་རེད། བོད་ནང་ལོགས་ལ་བཞུགས་པའི་བོད་མིའི་རེ་བ་ལ་ཡ་བདག་པོ་རྒྱག་དགོས་རེད། བློ་དགའ་ལགས་ཀྱི་ཞལ་ཆེམས་ལ་ཡ། གཅེས་སྤྲས་བྱེད་དགོས་རེད།